བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་ལ། དེ་རིང་ངས་ཟུར་མང་དགོན་པ་ལ་ཟུར་མང་བྱས་ནས་མིང་ནི་ཐོགས་ཚུལ་ག་འདྲ་ཡིན་པ་དེའི་སྐོར་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་འདུག་ཟིན། དེ་ཡང་ཟུར་མང་གི་རྩ་བའི་གདན་ས་དེ་དཔལ་བཀྲ་ཤིས་ཟུར་མང་ལྷུན་གྲུབ་གླིང་དུ་ཆགས་བསྡད་ཀྱི་ཡོད་རེད། གདན་ས་གཉིས་པ་དེ་འབྲས་ལྗོངས་ཤར་ཕྱོགས་གླིང་སྡོམ་ལ་ཆགས་པའི་ད་ལྟ་གདན་ས་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་དང་པོ་དེ་ནི་ཟུར་མང་བྱས་ནས་མིང་འདི་ག་འདྲ་སེ་ཐོགས་པ་རེད་ཞུས་པ་ཡིན་ན། དགོན་པའི་མིང་ཐོགས་ཚུལ་ཐད་ལ་ཡང་ཅུང་ཟད་མི་མཐུན་པ་འདུག་སེ་ཡོད་རེད། དེ་ཡང་དྲུང་མ་སྲི་བློ་གྲོས་རིན་ཆེན་གྱིས་རྟགས་དང་རྟེན་འབྲེལ་བརྟག་པའི་ཆེད་དུ་ལ་ཨ་ནི་མཁན་པ་མང་པོས་བཏུས་ནས་ཉེ་གནས་དེ་ཚོ་ལ་བསྐུར། ཨ་ནི་དེའི་ཕྱོགས་ཐམས་ཅད་ལ་བཀྲམ་ཤོག་ཅེས་ནས་གསུངས་པ་རེད། ད་དེ་ཉེ་གནས་ཟེར་དུས་ཞབས་ཕྱི་དེ་ཚོ་ལ་དེ་ནི་མཁན་པ་དེ་འདྲས་ཀྱི་ཕྱོགས་ཐམས་ཅད་ལ་ག་ས་ག་ལ་བཀྲམ་ཤོག་ཅེས་ནས་བཀའ་གནང་བ་རེད། གནང་བ་ལྟར་དུ་དེ་ནི་ཉེ་གནས་དེ་ཚོ་གིས་ཕྱོགས་ཐམས་ཅད་ལ་གཏོར་གཏོར་གཏོར་འོང་དུས་ཙ་ནས་དེ་ནི་རྗེས་ལ་ཡང་བསྐྱར་ཅིག་ཕྱིན་འོང་དུས་ཙ་ནས་ད་ཇི་ལྟར་བྱུང་ཟེར་དེ་ནས་གྲུབ་ཆེན་རིན་པོ་ཆེ་གིས་གསུངས་འོང་དུས། ཟུར་རྣམས་ཅུང་ཟད་དམའ་བ་སོང་འདུག་ཟེར་ཡར་ཞུ་འོང་དུས། འོ་ན་བཀྲ་ཤིས་ཟུར་མང་ལྷུན་གྲུབ་གླིང་ཐོགས་བྱས་ནས་མིང་དེ་ལྟར་ཆགས་པ་དང་། ད་ག་ནང་བཞིན་གྱི་རྩྭ་དང་མཁན་པ་སྤྱིའུ་མང་པོ་བཟོས་ནས་ཨ་ནི་ད་བླ་མ་དང་སློབ་དཔོན་བཞུགས་སར་དབྱིབས་དེ་ཡང་ཕྱོགས་ཀུན་ཏུ་མདའ་ཡབ་ལྟ་བུ། ཟུར་མང་པོ་ཅིག་ཡོད་པས་བྱས་ཙང་ཟུར་མང་ཆགས་པ་རེད་ཅེས་ནས་འོ་ད་དེ་འདྲའི་གི་བཤད་སྲོལ་ཡོད་རེད། ད་ག་ནང་བཞིན་འོ་ད་དེ་ཡིན་དུས་ས་གནས་འདིར་དགོན་པ་མ་ཆགས་པའི་སྔོན་ལ་ཨ་ནི་ཟུར་མང་ཞེས་པའི་ཟུར་མང་སྣར་ཞེས་པའི་མིང་འབོད་སྲོལ་ཡོད་པ་དེ་ཡང་རྣམ་ཐར་ངོ་མཚར་མཐོང་བ་བདུན་ལྡན་ལས་གསལ་པོ་ཆགས་ཡོད་རེད། དེ་ཡང་ག་འདྲ་རེད་ཟེར་ན་དགོན་པ་མ་བཏབ་པའི་སྔོན་གྱི་ཨ་ནི་ལོ་རྒྱུས་སྐབས་སུ་ལ་ཡ་གྲུབ་ཆེན་མ་སྲི་བློ་གྲོས་རིན་ཆེན་དེ་ཨ་ནི་ཟུར་མང་སྣར་ཟེར་ས་དེ་ན་ཕེབས་ནས་རྒྱ་མོའི་དགེ་འདུན་རྣམས་ལ་རྫོགས་པ་ཆེན་མོ་གནང་བཞག་ཨ་ནི་དེ་ཡིན་དུས་སྐབས་དེ་དུས་དགོན་པ་མ་བཏབ་པའི་སྔོན་ལ་དེ་གྲུབ་ཆེན་རིན་པོ་ཆེ་ཕེབས་འོང་དུས་ཙ་ནས་ཕེབས་སྐབས་ཨ་ནི་ས་གནས་དེ་ལ་ཟུར་མང་སྣར་ཞེས་པའི་མིང་འབོད་སྲོལ་དེ་འདྲས་ཅིག་འདུག་གང་ལྟར་ཡང་ད་དེ་འདྲས་ཀྱི་ཟུར་མང་ཟེར་གྱི་མིང་འབོད་སྲོལ་མི་མཐུན་པ་དུས་སུ་ཡོད་པ་དེ་རེད། ད་དེ་ཡང་རྒྱ་གར་འཕགས་པའི་ཡུལ་དུ་བོད་གངས་ཅན་གྱི་ལྗོངས་ག་བ་ནས་བྱུང་བ་རེད་ཞུས་པ་ཡིན་ན་ཨ་ནི་བོད་གངས་ཅན་གྱི་ལྗོངས་ནས་བྱུང་བ་རེད། དེ་ཡང་ཁམས་ནང་ཆེན་ཟུར་མང་ཟེར་ས་ནས་ད་ལྟ་མིང་འདི་དུས་སུ་བྱུང་བ་རེད། དེ་ཡིན་དུས་དེ་ནི་གྲུབ་ཆེན་རིན་པོ་ཆེ་མཆོག་ད་ག་ནང་བཞིན་གྱི་ད་དེ་ད་ལྟ་སྒོ་ཁང་བདུད་དཔུང་ཟིལ་གནོན་ཡོད་ས་གི་ས་ཆ་དེར་རྩྭ་ཡི་སྤྱིལ་བུ་སོང་ནས་ཨ་ནི་བཞུགས་ས་ཁོང་བཞུགས་ས་མཁན་ཚ་སྦུག་ཟེར་དེ་འདྲའི་ཟེར་ཡ་ཡོད་རེད། འོ་ད་དེ་ཡིན་དུས་མདོར་ན་ད་ཟུར་མང་ཟེར་བའི་མིང་ཐོགས་སྟངས་ཀྱི་མི་མཐུན་པ་དེ་ཞུས་ཟིན་པ་ཡིན།